དཔེ་ཀློག་གི་ལེ་ཚན་གསན་གཟིགས་གནང་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས། ང་ལེ་ཚན་གཙོ་སྐྱོང་བ་སྐལ་བཟང་འཇིགས་མེད་ཡིན། ཉེ་དུས་དཔལ་མགོན་པར་སྐྲུན་ཁང་གིས་རྣམ་གླིང་བསྟན་སྒྲོན་ལགས་མི་ལོ་22་རིང་བོད་ནང་དཀའ་སྡུག་མྱངས་པའི་ལོ་རྒྱུས་དེ་གསར་འགོད་པ་ཐེ་རིས་ཧོ་ལར་ལགས་ཀྱིས་བརྩམས་པའི་A Childhood in Tibet་ཞེས་པ་དེ་འགྲེམས་སྤེལ་གནང་ཡོད་པ་དང་། བོད་ཀྱི་དཔེ་མཛོད་ཁང་གིས་ཀྱང་ཕྱག་དེབ་དེ་བོད་བསྒྱུར་གནང་ཡོད་རེད། ཐེངས་འདིའི་ང་ཚོའི་དཔེ་ཀློག་གི་ལེ་ཚན་དེའི་ནང་ཕྱག་དེབ་དེའི་སྐོར་ལ་བོད་93་ལས་འགུལ་ཚོགས་པའི་ཚོགས་གཞོན་ཟླ་བ་བཀྲ་ཤིས་ལགས་དང་ལྷན་དུ་གླེང་མོལ་ཞུ་གི་ཡིན། བཀྲ་ཤིས་བདེ་ལེགས་ཟླ་བ་ལགས། བཀྲ་ཤིས་བདེ་ལེགས། ཐོག་མ་དེ་དེ་ཡིན། ད་ཅིག་1959་ལོ་ལ་ད་ཅིག་བོད་ནང་ལ་ཞི་བའི་སྒེར་ལངས་བྱུང་བའི་མཚམས་དེ་ཨ་ནི་བསྟན་སྒྲོན་ལགས་འདུག་ཅེས་སྐྱེས་གནང་ཤག་དེ་ནང་བཞིན་གྱི་ཁོ་རང་ཡིན་ན་པཱ་ལགས་དེ་སྐུ་ངོ་རྣམ་སྲས་གླིང་ཡིན་དུས་ཙམ་པ། དེའི་རྗེས་ལ་ཁོ་རང་ཅིག་ད་བོད་ནང་ལོགས་ལ་ངལ་རྩོལ་བསྒྱུར་བཀོད་ཀྱི་དཀའ་སྡུག་མང་པོ་ཞིག་མྱངས་ཤག་བྱས་ཙམ་པ་ད་ཅིག་ཟླ་བ་ལགས་བོད་ཀྱི་ཆབ་སྲིད་བཙོན་ཟུར་ཅིག་ངོས་ནས་ཕྱག་དེབ་ཀློག་པའི་སྐབས་སུ་ཁྱེད་རང་ལ་ཐོག་མ་དེ་སྤྱི་ཡོངས་ཀྱི་ཚོར་སྣང་འདྲ་དེ་ག་འདྲ་རེ་བྱུང་ཡོད་ན། བསྟན་སྒྲོན་ལགས་སྐབས་དེ་དུས་ད་བོད་59་ལོ་གི་ད་དུས་འགྱུར་བྱུང་བའི་ད་ལོ་དེ་གའི་ད་ཟླ་བ་དེ་གའི་ནང་ཁོ་རང་སྐྱེས་འདུག་སྐྱེས་བྱས་ཨ་ནི་སྐབས་དེ་དུས་ད་རྩིས་དཔོན་རྣམ་སྲས་གླིང་ཨ་ནི་ག་རེ་ཟེར་ན་ད་བོད་ལ་ཡ་བཞུགས་མ་ཐུབ་བྱས་ཕྱི་རྒྱལ་ཕེབས། ཨ་ནི་ཕེབས་བྱས་ད་དེའི་རྗེས་ལ་ཡ་ད་ལོ་10་ཕྱིན་པའི་རྗེས་ལ་ཡ་ད་ཁོ་རང་ཨ་མ་ལགས་ཆོས་སྐྱིད་འཛིན་བཟུང་བྱས་འདུག་ག་འདི་འདྲ་ཅིག་བྱེད་དུས་ཙམ་པ་ད་ཁྱིམ་ཚང་འདི་གའི་ནང་གི་ད་བཟའ་ཟླ་ཁ་བྲལ། བཟའ་ཟླ་དང་སྤུ་གུ་དང་འདི་གའི་ཁ་བྲལ་ཆ་ཚང་འདི་འདྲ་ཅིག་བྱས་ཡོང་དུས་ཙམ་ལ་ད་རེས་བསྟན་སྒྲོན་ལགས་མི་ཚེ་གི་ལོ་རྒྱུས་འདི་ཙམ་མ་ཟད་བསྟན་སྒྲོན་ལགས་ཨ་མ་ཆོས་སྐྱིད་ལགས་ཡོད་རེད་བ། ཆོས་སྐྱིད་ལགས་ཀྱི་ཡ་ཨ་ནི་མི་ཚེ་ལོ་རྒྱུས་དེ་ཡང་ང་ད་ལྟ་ཀློག་ཡ་བྱུང་། འདི་འདྲ་ཡིན་དུས་ཙམ་ལ་ཨ་ནི་དེ་ཡིན་ན་ད་བཤད་ཡ་ད་བརྒྱུད་རིམ་ད་མང་པོ་འདུག་ཡིན་ནའི་ད་དེ་ཡིན་ན་ད་ང་ལ་ཚོར་སྣང་དང་བག་ཆགས་ཆེ་ཤོས་ག་རེ་བྱུང་སོང་ཟེར་ན་ད་ཕལ་ཆེར་57་58་དེ་པ་ཅིག་ཡིན་བཟོ་འདྲ་བྱས། ད་ད་ཆོས་སྐྱིད་ལགས་སྐབས་དེ་དུས་བསྒྲོན་པའི་སྐུ་པར་ཅིག་འདུག་བ། སྐུ་པར་ཅིག་དང་ཨ་ནི་ཆོས་སྐྱིད་ལགས་བཙོན་ཁང་ནས་གློད་ཚར་དེ་ལ་སྐུ་པར་ཞིག་འདུག་བ། སྐུ་པར་དེ་གཉིས་བསྡུར་བ་ཅིག་བཏང་དུས་ཙམ་ལ་དངོས་གནས་བྱས་དེའི་བར་དུ་ལ་ལོ་10་ཙམ་ཞིག་མ་གཏོགས་ཁྱད་པར་ཡོད་མ་རེད། རེད་དེ་ལས་ལོ་30་40་གི་ཁྱད་པར་ཡོད་པའི་ད་དེ་འདྲ་ཞིག་འདུག་བ། འདི་ཡོང་དུས་ཙམ་པར་དེ་གི་ཐོག་ནས་ཨ་ནི་ཁོ་རང་ཚོ་གི་གཟིམ་ཁང་འདི་གི་ནང་ལ་ཡ་བྱུང་བའི་ད་ཆག་སྒོ་དང་གོད་ཆག་འདི་པར་དེ་གཉིས་ཏིག་ཙམ་ཅིག་བསྒྲིགས་པ་ཡིན་ན་སེམས་ལ་དཔེ་མི་སྲིད་པའི་ད་ཚོར་བ་ཤུགས་ཆེན་པོ་ཡོང་། ད་ལོ་ཡིན་ན་རྒྱ་ནག་གཞུང་གིས་བོད་ལ་ཞི་བའི་བཅིངས་འགྲོལ་ཟེར་བཏང་རྗེས་ལོ་70་འཁོར་ཡིན་ཟེར་དྲིལ་བསྒྲགས་ཤུགས་ཆེན་པོ་ཅིག་བྱས་བསྡད་ཤག་ཡིན་པ་ཡིན་ནའི་ད་ལྟ་བསྟན་སྒྲོན་ལགས་ཀྱིས་བྲིས་ད་ཅིག་མི་ཚེའི་ལོ་རྒྱུས་ཀྱི་དེབ་དེ་ནས་བོད་ནང་ལོགས་ལ་དངོས་གནས་རྒྱ་མིས་ད་ཅིག་ཞི་བའི་བཅིངས་འགྲོལ་དེ་ག་འདྲ་རེ་ཞིག་བཏང་ཡིན་པ་གསལ་ཡོད་ན། བསྟན་སྒྲོན་ལགས་ཁོ་རང་རང་སྔོན་ཆ་བཞག་ན་ཁོ་རང་རང་རྒྱ་མིའི་གི་བཙོན་ཁང་ནང་དངོས་སུ་ཚུད་བྱས་ལོ་ནས་ལོ་བར་སྡུག་སྦྱོང་མྱངས་དེ་འདྲ་མ་རེད་པ། མ་རེད་དེ་ལས་ད། བཙོན་ཁང་ནང་དངོས་སུ་མ་བཅུག་པའི་མི་གཅིག་ངོས་ཆ་བཞག་པ་ཡིན་ན་ད་ཁོ་རང་ལ་དཀའ་ངལ་ག་ཚད་མྱངས་ཡོད་རེད་བ། ཁོ་རང་ཨ་མ་ལགས་བཙོན་ཁང་བཅུག་པཱ་ལགས་ཕ་གི་ད་ཕྱི་རྒྱལ་ཕལ་ཆེར་གཅིག་བྱེད་དུས་ཙམ་ཨ་ནི་ཁོ་རང་ཚོ་ང་རང་ཚོ་ད་རྒྱ་མིས་ག་རེ་བཤད་པ་ཟེར་ན་གྲལ་རིམ་གྱི་བུ་ཕྲུག་མངའ་བདག་གི་བུ་ཕྲུག་འདི་བཤད་པ་རེད། འདི་བཤད་དུས་ཙམ་ལ་ད་སྐབས་དེ་དུས་བོད་མི་སྤྱི་མཚུངས་ཡ་སྤྱིར་བཏང་གི་ད་ཐོབ་ཐང་དང་དེ་འདྲ་ག་གེ་ཅིག་ཡོད་མ་རེད། ག་གེ་བཙལ་འགྲོ་བྱས་རོགས། དེའི་སྒང་ལ་ཨ་ནི་མངའ་བདག་དང་གྲལ་རིམ་གྱི་བུ་ཕྲུག་རེད་ཟེར་ཨ་ནི་ག་རེ་ཟེར་ན་ད་ཕ་གི་ལ་ཡ་ག་དུས་ཡིན་ན་སྤྱི་ཚོགས་སྒང་ལ་འདྲ་མཉམ་མེད་པ། བཏང་མྱོང་མེད་པ། ཨ་ནི་ག་རེ་ཟེར་ན་ད་དེའི་རྗེས་ལ་ཡ་ཁོ་རང་ཕལ་ཆེར་ལོ་9་10་མཚམས་དེ་པ་ནས་ཨ་ནི་ཕ་གི་ལ་ཡ་ད་ཀོང་པོ་ཁུལ་དང་དེ་པ་ལམ་བཟོ་རྒྱུག་ག་བཏང་ཡ་ད་ད་ག་ནང་བཞིན་འཚོ་བའི་ཐོག་ནས་དཔེ་མི་སྲིད་པའི་དཀའ་སྡུག་ཞེ་པོ་མྱངས་ཤག་འདི་འདྲ་ཡིན་དུས་ཙམ་ལ་ད་རྒྱ་ནག་གཞུང་གིས་ད་བོད་ཞི་བའི་བཅིངས་འགྲོལ་བཏང་པ་ཟེར་དེ་ཨ་ནི་ག་རེ་ཟེར་ན་ད་ཁོ་རང་ཚོ་ཏན་ཏན་གྱི་ཆབ་སྲིད་ཀྱི་དགོས་མཁོ་ཅིག་གི་ཐོག་ནས་བཤད་པ་རེད་མ་གཏོགས་ཅིག་བོད་མི་མང་ལ་དངོས་གནས་དྲང་གནས་ཅིག་ཁ་ཡོད་ལག་ཡོད་ཀྱི་ད་བདེ་སྐྱིད་དང་རང་དབང་སེམས་ཀྱི་ཞི་བདེ་དང་དེ་འདྲ་བྱུང་ཅིག་མེད་པ་འདི་ད་གསལ་པོ་ཞེ་དྲག་རེད། ལགས་རེད། དེ་ནས་ད་ཅིག་ད་ལྟ་དེབ་འདི་ཅིག་ང་ཚོའི་ཀློག་པ་པོ་ཅིག་ལ་འདི་ཀློག་དགོས་ཡ་གི་ངོས་སྦྱོར་བྱས་པ་ཡིན་ན་དེ་ན་ཡིན་གཅིག་མིན་གཅིག་ཤེས་དགོས་ཡ་གི་གནད་དོན་གཅིག་དེ་ད་ཅིག་ལོ་རྒྱུས་ཀྱི་དུམ་མཚམས་རིག་གནས་གསར་བརྗེ་དེ་འདུག་ཅེས་ཆགས་གནང་གི་འདུག་ལ། ད་ག་ནང་བཞིན་ཟླ་བ་ལགས་ཀྱིས་ད་ལྟ་མངའ་བདག་དང་དེ་འདྲས་ཀྱི་སྐོར་ལ་གསུངས་སོང་། དེ་འདྲ་ཙམ་པ་ད་ཅིག་རིག་གནས་གསར་བརྗེ་ལབ་དུས་ཙམ་པ་ག་འདྲས་ཅིག་རེད། དེའི་སྐབས་དེ་ཅིག་བསྟན་སྒྲོན་ལགས་གཙོས་པའི་བོད་པ་མང་པོ་ཅིག་དཀའ་ལས་ཁག་པོ་ཞེ་པོ་ཆགས་ཡོད་རེད། དཀའ་སྡུག་ག་རེ་ག་རེ་རེ་ཅིག་མྱངས་ཡོད་རེད། ལགས་རེད། ད་རིག་གནས་གསར་བརྗེ་ཟེར་ཡ་དེ་ད་གཙོ་ཆེ་ཤོས་དེ་ཡང་ང་རང་ཚོ་བོད་པ་གཅིག་པུ་ལ་བྱུང་བའི་ད་གོད་ཆག་ཅིག་མ་རེད། དེ་ག་རེ་ཟེར་ན་ད་1966་ལོར་ཡ་ད་མའོ་ཙེ་ཏུང་གི་ཐད་ཀའི་ཀུན་སློང་བར་རྒྱ་ནག་རྒྱལ་ཡོངས་རང་བཞིན་གྱི་ད་ཆབ་སྲིད་དང་ད་བསམ་བློའི་གི་ལས་འགུལ་ཅིག་རེད་པ། འདི་ཡིན་དུས་ཙམ་ལ་ད་ང་རང་ཚོ་བོད་ལ་ཆ་མཚོན་པ་ཡིན་ན་འདི་ཡིན་ན་ད་དཀའ་སྡུག་ཆེ་ཤོས་གཅིག་ག་རེ་རེད་ཟེར་ན་དང་པོ་དེ་འཚོ་བའི་གི་ཐོག་ནས་ཟས་གོས་སྡོད་གསུམ་གྱི་ཐོག་ནས་ད་ཕུན་སུམ་ཚོགས་པ་ཅིག་མེད་པའི་དཀའ་ངལ་དེ་ཨ་ཅང་ཅང་རེད་བ། ད་དེ་གི་ཐོག་ནས་རིག་གནས་གསར་བརྗེ་ཟེར་ཡ་དེ་ག་རེ་རེད་ཟེར་ན་ཆབ་སྲིད་དང་བསམ་བློ་གྲལ་རིམ་འཐབ་རྩོད་ཀྱི་ད་དེ་འདྲ་གི་གསར་བརྗེ་ཡིན་ཟེར་བ་རེད། འདི་ཡིན་དུས་ཙམ་ལ་ག་རེ་ཟེར་ན་བོད་ཀྱི་ཆོས་དང་རིག་གཞུང་ཡོད་རེད་པ། ཡུལ་སྲོལ་གོམས་གཤིས་དང་རྙིང་པ་བཞི་ཟེར་བ་རེད། ད་དེ་གས་རྦད་ཕྱོགས་ཡོངས་ནས་རྦད་རྩ་གཏོར་བཏང་ཡོད་རེད། རྩ་གཏོར་བཏང་རྗེས་ང་རང་ཚོ་ད་རྦད་རིན་ཐང་བྲལ་བའི་ད་ད་ལྟ་རྦད་འཛམ་གླིང་ཡོངས་ལ་ཡ་ད་རྦད་ཚད་མཐོའི་གདེང་འཇོག་དང་དེ་འདྲ་བྱས་བོད་པའི་ཆོས་དང་རིག་གཞུང་ཟབ་པོ་དེ་ད་ཕར་བཞག་ཐ་ན་ཁྱིམ་ཚང་ནང་གི་ག་རེ་ཟེར་ན་ད་ཅིག་ཡུལ་སྲོལ་གོམས་གཤིས་དང་ཐ་ན་རྦད་ད་ལྟ་མི་རབས་རྒན་པ་དེ་ཚོའི་ངག་རྒྱུན་དང་དེ་ཚོའི་ལོ་རྒྱུས་ནང་ཅིག་ལྟ་དུས་ཙམ་ཁྱིམ་ཚང་ནང་ཁ་ཕོར་དང་ཐུར་མ་ཡན་ཆད་ད་རྦད་དེ་གསར་བརྗེ་བྱས་པ་རེད་ཟེར་རྦད་དཔེ་བཞག་ཤག་དེ་འདྲ་ད་ལྟ་གསར་བརྗེ་ཡིན་གྱི་དགོས་རེད་བ། འདི་འདྲ་ཡིན་དུས་ཙམ་ལ་དཔེ་མི་སྲིད་པའི་ད་སྐབས་དེ་དུས་ཀྱི་ད་གསར་བརྗེ་གི་ལོ་ཟླ་དེ་གི་བརྒྱུད་རིམ་ནང་ད་ང་ཚོས་ད་དཀའ་སྡུག་འདི་ད་ལྟ་ཕྱིར་དྲན་ཅིག་བྱས་པ་ཡིན་ན་ཕལ་ཆེར་ད་སྐབས་དེ་དུས་ཀྱི་མི་རབས་དེ་གས་དེ་འདྲས་ཀྱི་ཨ་ནི་ཁོར་ཡུག་དེ་འདྲས་ཅིག་ན་ག་འདྲས་བྱས་ཨ་ནི་བཟོད་སྒོམ་ཐུབ་རེད། ག་འདྲས་བྱས་ད་དུས་རབས་དེ་ལ་གདོང་ལེན་བྱེད་ཐུབ་ཡིན་ན་བསམ་པའི་སོ་སོ་བསམ་བློ་ནང་དཔེ་མི་སྲིད་པའི་ཚོར་བ་ཤུགས་ཆེན་པོ་འདུག་ལགས། རིག་གནས་གསར་བརྗེའི་སྐབས་དེ་བསྟན་སྒྲོན་ལགས་ཀྱི་མི་ཚེ་ནང་མར་ཕྱི་བལྟས་བལྟས་པ་ཡིན་ན་ཁོ་རང་ཡང་ཅིག་དཀའ་སྡུག་ག་འདྲས་འདྲ་ཞིག་མྱངས་ ཡུན་ནང་། རིག་གནས་གསར་བརྗེ་དེ་66་ལོ་ལངས་པ་རེད་པ། དེ་འདྲ་ཡིན་དུས་ཙང་རིག་གནས་གསར་བརྗེ་ལངས་དུས་ཙང་ཕལ་ཆེར་བསྟན་སྒྲོན་ལགས་ལོ་7་8་ཅིག་ཡིན་གྱི་རེད་པ། དེ་འདྲ་ཡིན་དུས་ཙང་ཁོ་རང་ད་དེ་དུས་གཅིག་དེ་བཏང་འདུག་ག་ཀོང་པོ་ཁུལ་ད་བར་ལམ་བཟོ་བྱེད་ག་ལམ་བཟོ་བྱེད་ག་བཏང་དུས་ཙང་ལ་ད་ལོ་ཆུང་ཆུང་བྱས་དཔེ་མི་སྲིད་པའི་དཀའ་ངལ་ཞེ་པོ་མྱངས་ཤག་དེའི་རྗེས་ལ་ཡ་ད་འཚོ་བའི་ཐོག་དཀའ་ངལ་ཞེ་པོ་ཡོད་དུས་ཙམ་ལ་ཨ་ནི་ཨ་མ་ལགས་བཙོན་ཁང་བཅུག་རེད། པཱ་ལགས་ཕྱི་རྒྱལ་ཕེབས། དེ་འདྲ་བྱེད་དུས་ཙམ་ལ་ད་ཁོ་རང་ཚོ་དཔེ་འཚོ་བ་ཁོ་རང་ཐོག་བཀྲེས་ལྟོགས་ཀྱིས་མནར་བྱེད་དུས་ཙམ་ལ་དཔེ་བཤད་ཤག་ད་སྐབས་དེ་དུས་རྒྱ་མིས་བོད་ས་ཆ་ག་ས་ག་ལྷག་པར་དུ་ལྷ་སའི་ཉེ་འཁོར་དེ་པ་དམག་སྒར་མང་པོ་བཙུགས་ཡོད་རེད་པ། དམག་སྒར་དེ་ཚོ་ནང་ག་རེ་རེད་ཟེར་ན་རྒྱ་མིའི་དམག་མི་གི་དེ་ཡོད་རེད་པ། ད་ཁ་ལག་ཟ་ལས་དེ་འདྲས་ཕག་ཐུག་སྤྲད་ད་དེ་འདྲས་ད་ཕ་གི་ལ་ག་རེ་ཟེར་ན་འགྲོ་ག་ཕྱིན་རྗེས་འདི་འདྲས་ཀྱི་དཀའ་སྡུག་མང་པོ་ཅིག་མྱངས་ཤག་ལགས། འདི་ད་ཅིག་ད་ལྟ་བསྟན་སྒྲོན་ལགས་ཡིན་ན་ལོ་13་ཙམ་སྐབས་དེ་ཁོ་རང་ཨ་མ་ལགས་འཇུ་བཟུང་གནང་ཤག་དེ་འདྲ་ཡིན་དུས་ཙམ་པ་ད་དེའི་མཇུག་ལ་ཁོ་རང་ཡིན་ནའི་དཀའ་སྡུག་མང་པོ་ཞིག་མྱངས་ཡོད། ད་ཅིག་བཙོན་འོག་ལ་ཡོད་པའི་བོད་པ་ཆབ་སྲིད་བཙོན་པ་ནག་ཉེས་གང་ཡང་མེད་ནའི་ད་ཅིག་བཙོན་ཁང་ལ་ལོ་མང་པོ་མེད་ཧ་མང་པོ་ཅིག་ནི་ད་ཅིག་ཁ་ཤུགས་རེད། མི་ཚེ་ཕྱེད་ཀ་ཙམ་བཙོན་ཁང་ནང་བསྡད་དགོས་གནས་སྟངས་དེ་འདྲ་བྱུང་ཡོད་དུས་ཙམ་པ། ཡིན་པ་ཡིན་ནའི་བོད་ཀྱི་ཆབ་སྲིད་བཙོན་པ་དེ་གས་བཙོན་ཁང་ནང་གསོན་པོ་གནས་ཡས་ཀྱི་སོ་སོ་གི་སེམས་ཤུགས་རུ་དེ་ག་ནས་རེ་ཞིག་སླེབས་ཡོད་ནས། དང་པོ་དེ་ག་རེ་ཟེར་ན་ང་རང་ཚོ་བོད་པའི་ཆབ་སྲིད་བཙོན་པ་ཅིག་ངོས་ནས་ཆ་བཞག་པ་ཡིན་ན་འདྲ། ང་རང་ཚོ་བོད་སྤྱི་གི་བོད་པའི་གི་རང་དབང་འཐབ་རྩོད་ཟེར་གཅིག་དེ་ག་རེ་ཟེར་ན་དེ་བདེན་པའི་གི་འཐབ་རྩོད་ཅིག་རེད་བ། བདེན་པའི་འཐབ་རྩོད་ཟེར་འདི་ལ་ད་ལྟའི་ངོས་ནས་ཁོ་རང་ཡ་ད་ཅིག་སྟོབས་དང་ནུས་པ་ཅིག་མེད་པ་ཡིན་ན་ཁོ་རང་གི་བདེན་པའི་འཐབ་རྩོད་བྱེད་དུས་ཙམ་འདི་ལ་ཡ་ཨ་ནི་ག་རེ་ཟེར་ན་ནུས་པ་ཅིག་ཡོད་རེད་བ། འདི་གཅིག་རེད། ད་འདི་ལས་གལ་ཆེ་བ་ཅིག་ང་ཚོ་ད་ང་རང་ཆ་བཞག་པ་ཡིན་ན་ང་རང་ད་བོད་ལ་སྐྱེས་པ་ཅིག་ཡིན་དུས་ཙམ་ད་འདི་ལ་དེ་འདྲ་ཅིག་གདོང་ལེན་བྱེད་ཐུབ་ཡས་དེ་གཙོ་ཆེ་ཤོས་གཅིག་ག་རེ་ཟེར་ན་ད་ང་རང་ཚོ་རྒྱབ་ལ་ཡ་ད་རེད་བ། རེ་བ་ཧི་མ་ལ་ཡའི་རྒྱབ་སྐྱོར་དེ་ད་སྐྱབས་མགོན་རིན་པོ་ཆེ་དབུ་ཁྲིད་གནང་པའི་ཨ་ནི་སྐྱབས་མགོན་རིན་པོ་ཆེ་དང་ཨ་ནི་སྐྱབས་མགོན་རིན་པོ་ཆེ་དབུ་ཁྲིད་འོག་གི་བཙན་བྱོལ་གཞུང་དང་སྒྲིག་འཛུགས་འདི་ལས་རྒྱལ་སྤྱིའི་ཐོག་ནས་ཚད་མཐོན་པོའི་ད་རྒྱབ་སྐྱོར་དང་དེ་འདྲ་ཅིག་ཨ་ནི་ཡོད་པའི་ངེས་ནས་རྒྱུ་དེ་འདྲ་གི་རྒྱུ་རྐྱེན་མང་པོ་ཅིག་ལ་བརྟེན་བྱས་ཨ་ནི་སེམས་ནང་གདེང་ཚོད་ཡོད་རེད། སྤོབས་པ་ཡོད་རེད། ཡིད་ཆེས་ཡོད་རེད། དེ་ནས་གོང་དུ་ཟླ་བ་ལགས་གསུངས་སོང་། ད་ལྟ་བསྟན་སྒྲོན་ལགས་ཨ་མ་ལགས་ཁོ་རང་གིས་ད་ལོ་རྒྱུས་ཀྱི་དེབ་ཅིག་བྲིས་གནང་བཞག་གསུངས་སོང་། ད་ཨ་མ་ལགས་ལོ་རྒྱུས་དེའི་ནང་ལོགས་ལ་ཡང་བསྟན་སྒྲོན་ལགས་ཀྱི་སྐོར་ལ་ཨ་མ་ལགས་ཀྱིས་ག་རེ་བྲིས་ཡོད་ན། ཆོས་སྐྱིད་ལགས་ད་ནས་སྐུ་ཚེའི་ལོ་རྒྱུས་དེ་གི་ནང་ལ་ད་བསྟན་སྒྲོན་ལགས་དང་འབྲེལ་བའི་ཐོག་ལ་ད་གལ་ཆེ་ཤོས་དང་ཚོར་བ་ཟབ་ཤོས་དེ་ག་རེ་འདུག་ག་ཟེར་ན། ད་59་ལོ་དེ་ད་3་པའི་ཚེས་པ་12་བྱས་གནས་ཚུལ་དེ་རྐྱེན་པས་ད་བོད་རྒྱལ་ས་ལྷ་ས་ནས་འགོ་བཙུགས་བྱས་ད་བོད་ས་ཡོངས་དེ་འདྲ་གི་ད་གཞི་རྒྱ་ཆེ་བའི་འཐབ་རྩོད་དང་དེར་རྒྱ་མིས་དྲག་གནོན་ཅིག་བྱས་པ་རེད། དེ་བྱེད་དུས་ཙང་དེ་དུས་དངོས་གནས་བྱས་ནས་ད་ལྟ་ཆོས་སྐྱིད་ལགས་ག་རེ་ཟེར་ན་ཐབས་ཤེས་བྱས་བྱས་ཚུར་རྒྱ་གར་ལ་ཚུར་ཕེབས་རེད་ཤག་རེད། དེ་ལས་ད་ཁོ་རང་ག་རེ་ཟེར་ན་ད་བསྟན་སྒྲོན་ལགས་གཟུགས་པོ་མཐོ་པོ་ཞེ་པོ་བྱས་བྱས་ད་བས་ཟླ་བ་3་པའི་གི་ད་ཚེས་10་གི་གནས་ཚུལ་དེ་ཡོང་དུས་ཙམ་ལ་ད་བསྟན་སྒྲོན་ལགས་ཨ་མ་ལགས་ཆོས་སྐྱིད་ལགས་ད་བསྟན་སྒྲོན་ལགས་སྤུ་གུ་སྐྱེ་གི་བས་དུས་ཚོད་དེ་སླེབས་འདུག་ག་འདི་སླེབས་བྱས་ཨ་ནི་བས་ཁྱོན་ཡོང་ཐུབ་མི་འདུག་ཡོང་མ་ཐུབ་བྱས་ཨ་ནི་དེ་འདྲས་ཅིག་ད་ག་རེ་ཟེར་རེད་ཟེར་ན་ད་སྐབས་དེ་དུས་ད་ཁོ་རང་ད་བོད་ཀྱི་ད་ལྷ་ས་གྲོང་ཁྱེར་གྱི་ཉེ་འཁོར་དང་ས་ཆ་ག་ས་ག་ལ་རྒྱ་མིའི་དམག་མི་དང་དེ་མི་སྣ་འཇུ་བཟུང་བྱེད་ཀྱི་ཡོད་རེད་པ། འདི་བྱེད་དུས་ཙམ་ལ་ཆོས་སྐྱིད་ལགས་ཀྱི་ད་ལྟ་ག་རེ་བསྟན་སྒྲོན་ལགས་ཨ་མ་ལགས་ཆོས་སྐྱིད་ལགས་རེད་པ། ཆོས་སྐྱིད་ལགས་སྐྱེས་པའི་དགོང་དག་དེ་རྒྱ་མིའི་དམག་མི་འཇུ་བཟུང་བྱེད་ག་སླེབས་ཚར་ཤག་འཇུ་བཟུང་བྱེད་ག་སླེབས་བྱས་ད་དཔེ་གཟུགས་པོ་དང་མ་བཟོད་བྱས་དཔེ་ཨེ་འདྲ་ཁྲག་ར་ཙ་ཙ་བྱས་དེ་འདྲ་བྱས་བསྡད་དེ་དཔེ་རྒྱ་མིའི་དམག་མི་མཐོང་དེ་འདྲ་བྱེད་དུས་ཙམ་ལ་ཨ་ནི་བདུན་ཕྲག་གཅིག་ཚུན་ཆད་དཔེ་ཨེ་འདྲ་ཟེར་ཨེ་འདྲ་གུ་ཡངས་བཏང་བྱས་འདི་བཞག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 ་བོད་ལ་ཅིག་ཞི་བའི་གྱེན་ལངས་བྱུང་ཡ་དེ་ད་1959་ལོར་བྱུང་རེད། དེ་ནས་ད་ཅིག་ཆོས་སྐྱིད་ལགས་འཛིན་བཟུང་བྱས་ཏེ་1969། ལགས་རེད་རེད། ལ་དེ་འདྲས་ཅིག་ཆགས་ཀྱི་འདུག་དེ་ལོ་10་དེའི་བར་དུ་ལ་ད་ཅིག་བོད་ནང་ལོགས་ལ་ཅིག་གནས་སྟངས་དེ་ག་འདྲས་རེ་ཅིག་ཆགས་ཡོད་ན། ད་59་ལོ་ནས་ཅན་ད་69་ལོ་བར་ལ་ད་བས་ལོ་ཧྲིལ་པོ་10་ཏག་ཏག་ཕྱིན་རེད་པ། འདི་དང་ཆབས་ཅིག་ད་གལ་ཆེན་པོ་ཅིག་ག་རེ་རེད་ཟེར་ན་ཆོས་སྐྱིད་ལགས་69་ལོ་འཇུས་པ་རེད་པ། དེའི་ལོ་དེ་ག་རེ་རེད་ཟེར་ན་ཡང་བསྐྱར་བོད་ལ་ཡ་59་ལོའི་གི་ད་ག་རེ་ཟེར་ན་གྱེན་ལངས་ཆེན་མོ་ནང་བཞིན་ཅིག་བྱུང་བ་རེད། འདི་ཐོག་མ་ག་པར་བྱུང་བ་རེད་ཟེར་ན་འདི་སྙེ་མོ་ནས་བྱས་ནས་ད་གཙང་ཁུལ་གྱི་བཞད་མཐོང་སྨོན་དང་ལྷ་རྩེ་དང་ངམ་རིང་དེ་ནས་ཀྱི་ནག་ཆུ་ཁུལ་འབྲི་རུ། དེ་ནས་ཀྱི་བྱས་ནས་ཆབ་མདོ་ཁུལ་ལ་དཔལ་འབར་དང་དེ་འདྲ་བས་ཁྱུང་པོ་སྟེང་ཆེན་དང་དེ་འདྲ་ཁུལ་ལ་དཔེ་གཞི་རྒྱ་ཆེ་བའི་དཔེ་ད་དེ་ཞེ་པོ་བྱུང་བས་བྱུང་བྱས་ད་དཔེ་སྐབས་དེ་དུས་དཔེ་ག་རེ་ཟེར་ན་བོད་པའི་རྒྱ་མི་མི་མང་གི་ངོ་རྒོལ་བྱས་དཔེ་རྒྱ་མི་དམག་སྒར་ནང་དུ་འུར་བྱུང་བྱས་དཔེ་གཏོར་རྒོལ་ཞེ་དྲག་བཏང་ཡོད་རེད། བཏང་བྱས་ཨ་ནི་སྐབས་དེ་དུས་ད་ད་ལྟའི་མི་རབས་རྒན་གྲས་དེ་འདྲ་བསྐྱར་ཞིབ་བྲིས་པ་ཡིན་ན་སྐབས་དེའི་ལོ་རྒྱུས་དེ་ཧ་ལས་པའི་དཔེ་དེ་གལ་ཆེན་པོ་རེད་ཤག་དེ་འདྲ་ཡིན་དུས་ཙམ་ལ་ད་སྐབས་དེ་དུས་ཀྱི་ག་རེ་ཟེར་ན་ངོ་རྒོལ་དང་ཟིང་ཆ་ཡོང་སའི་གི་མི་མང་པོ་འཇུས་སྲོག་ཐོག་བཏང་ཙམ་མ་ཟད། ཐད་ཀའི་གི་ཟིང་ཆ་དང་ངོ་རྒོལ་མ་འཇུས་པའི་གི་ཨ་ནི་དེ་འདྲའི་ས་ཆ་དེ་འདྲ་ལ་མི་མང་པོ་འཇུས་ཡོད་རེད། དེ་ནས་ད་ལྟ་དེབ་དེའི་ནང་ལོགས་ད་ངས་ཀློག་པའི་སྐབས་དེ་ང་རང་ལ་སྒེར་ལ་བག་ཆགས་ཆེ་ཤོས་དེ་དེ་འདྲས་བྱུང་སོང་། ད་ཅིག་བསྟན་སྒྲོན་ལགས་ཀྱིས་ཨ་མ་ལགས་འཚོལ་ག་འགྲོ་དུས་ཙམ་པ་གྲྭ་བཞི་བཙོན་ཁང་གི་འགྲམ་དེ་སླེབས་དུས་ཨ་ནི་ཁོ་རང་གི་མི་རུས་རྩིག་པ་རྩིག་པ་དེ་འདྲས་ཅིག་མཐོང་སོང་། དེ་འདྲས་ཡིན་དུས་ཙམ་པ་མ་འོངས་པ་བོད་ལ་རང་དབང་ཕྲན་བུ་བྱུང་པ་ཡིན་ན། བོད་ཀྱི་ཡ་ང་བའི་གནས་ཚུལ་དེ་གའི་འཛམ་གླིང་ཁྱོན་ཡོངས་ལ་བརྒྱུད་བསྒྲགས་བྱེད་ཡ་གི་ཁོ་རང་གི་ཆོད་སེམས་བརྟན་པོ་བཞག་གནང་ཤག་བཞག་པ་ནང་བཞིན་གྱི་ད་ད་རིང་ཁོ་རང་གི་དེབ་དེ་བྲིས་ཡོད་རེད། ཡིན་པ་ཡིན་ནའི་ད་ལྟ་བར་དུ་བོད་ནང་ལ་59་ནས་བརྩིས་ན་ཆབ་སྲིད་བཙོན་པ་མང་པོ་ཅིག་ང་ཚོ་ཧ་མ་གོ་བར་འདས་གྲོངས་ཕྱིན་ཡོད་རེད། མང་པོ་ཅིག་ད་ལྟ་ཡིན་ནའི་བཙོན་ཁང་ནང་སྡུག་སྦྱོང་མནར་གཅོད་མྱོང་བཞིན་པ་རེད། མང་པོ་ཅིག་བཙོན་གྲོལ་ཐོབ་ཡོད་པ་ཡིན་ནའི་སོ་སོའི་སེམས་ནང་གི་སྐད་ཆ་བཤད་ས་མེད་པར་ལྷག་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་བོད་93་ཡིན་ན་ཅིག་ཆབ་སྲིད་བཙོན་པ་ལ་དུས་ནས་དུས་དུ་རྒྱུས་མངའ་བྱེད་ཡོད་དུས་ཙམ་པ། བོད་ནང་གི་ཆབ་སྲིད་བཙོན་པ་དེ་གས་ཀྱི་རེ་བ་ཆེ་ཤོས་དེ་ག་རེ་ཆགས་ཀྱི་ཡོད་རེད། ཨ་ནི་རེ་བ་དེ་གས་ང་ཚོ་བཙན་བྱོལ་ནང་ཡོད་པའི་བོད་པ་དེ་གས་ཀྱིས་ སྒྲུབ་ཡ་ལ་ང་ཚོའི་ངོས་ནས་འབད་བརྩོན་ག་རེ་རེ་ཞིག་གནང་དགོས་ཡོད་ཟེར་གྱི་ཡོད་ན། བོད་ནང་ད་བཞུགས་པའི་གཞིས་བཞུགས་བོད་མི་སྤྱི་དང་ལྷག་པར་དུ་བོད་ནང་ཡོད་པའི་ད་ཆབ་སྲིད་བཙོན་པ་ཁོང་ཚོའི་ད་ཐུན་མོང་གི་རེ་བ་དང་དམིགས་ཡུལ་དེ་ག་རེ་ཟེར་ན་བོད་དོན་བདེན་མཐའ་གསལ་ཡ་དེ་རེད་བ། རེད། དེ་ལ་ད་བོད་དོན་བདེན་མཐའ་གསལ་ཡ་དེ་རེད། ད་འདི་དང་ཆབས་ཅིག་ཏུ་ཨ་ནི་དེ་བོད་དོན་བདེན་མཐའ་གསལ་ཡ་ཟེར་ད་བརྒྱུད་རིམ་དེ་གི་ནང་ད་ང་ཚོ་ད་དེ་ནང་ཆ་རྐྱེན་མང་པོ་ཞིག་དགོས་ཀྱི་ཡོད་རེད་བ། ད་དེ་གི་ནང་སྐབས་སུ་བབས་པ་ད་ད་འདི་ག་རེ་རེད་ཟེར་ན། བོད་ལ་ཡོད་པའི་ཆབ་སྲིད་བཙོན་པ་འདི་གས་ཀྱིས་དྲང་བདེན་གྱི་འཐབ་རྩོད་ཆེད་དུ་རྒྱ་མིའི་བཙོན་ཁང་བཙུད་པ་དང་རྒྱ་མིའི་བཙོན་ཁང་ནང་ལ་སྡུག་སྦྱོང་དཀའ་སྡུག་མྱངས་པའི་ཁོ་ཚོའི་མི་ཚེ་གི་དངོས་ཡོད་ཀྱི་ལོ་རྒྱུས་ཅིག་ཡོད་རེད་བ། ད་ལོ་རྒྱུས་འདི་ཕྱོགས་གཅིག་ནས་རྒྱལ་སྤྱིའི་སྒང་ལ་ཡ་ཨ་ནི་དུས་ནས་དུས་སུ་ཁྱབ་བསྒྲགས་དང་གསལ་བསྒྲགས་བྱེད་དགོས་པ་རེད། འདི་ཡི་དུས་ནས་དུས་སུ་རྒྱལ་སྤྱིའི་སྒང་ཁྱབ་བསྒྲགས་དང་གསལ་བསྒྲགས་བྱས་པ་ཙམ་མ་ཟད། ཆབ་སྲིད་བཙོན་པའི་མི་ཚེའི་ལོ་རྒྱུས་འདི་གས་ང་རང་ཚོ་ད་རྒྱ་མི་སླེབས་ནས་ད་ལྟའི་བར་ལོ་60་70་ཅིག་ནང་གི་བོད་ཀྱི་དེང་རབས་ཀྱི་ལོ་རྒྱུས་ནང་གི་ད་དཔེ་གལ་འགངས་ཧ་ཅང་ཆེ་བའི་ལོ་རྒྱུས་ཀྱི་ཡིག་ཚགས་དང་ལོ་རྒྱུས་ཀྱི་དཔྱད་གཞི་ཆགས་ཡོད་རེད། འདི་ཡིན་དུས་ཙང་ལོ་རྒྱུས་ཀྱི་ཡིག་ཚགས་དང་དཔྱད་གཞི་དེ་གས་བསྡུ་ལེན་དང་པར་སྐྲུན་བྱས་འདི་ཧ་ལས་པའི་གལ་ཆེ་བ་རེད་བསམ་གྱི་འདུག་ད་ལྟ་བར་དུ་བོད་ཀྱི་93ལས་འགུལ་ཚོགས་པའི་ངོས་ནས་ཅིག་འདས་ཟིན་པའི་ཆབ་སྲིད་བཙོན་པ་མང་པོ་ཅིག་སྐུ་ཚེའི་ལོ་རྒྱུས་ཀྱི་དེབ་ཕྲེང་མང་པོ་ཞིག་བཏོན་གནང་གི་འདུག་ལ། ད་ལྟ་བར་དུ་ག་ཚད་ཅིག་རྣམ་པ་ཚོའི་ངོས་ནས་པར་སྐྲུན་གནང་ཡོད་ན། དེ་ནང་བཞིན་གྱི་ད་ཡང་མ་འོངས་པ་དེབ་གསར་པ་འདྲ་ག་རེ་པར་སྐྲུན་གནང་ཡ་འཆར་གཞི་ཡོད་ན། ད་ལྟའི་བར་དུ་བོད་93ལས་འགུལ་ཚོགས་པའི་ངོས་ནས་ད་ལྟ་ཆབ་སྲིད་བཙོན་པའི་གི་མི་ཚེའི་ལོ་རྒྱུས་རང་པར་སྐྲུན་བྱས་དེ་ག་དེབ་ཕྲེང་22་ཙམ་ཅིག་པར་སྐྲུན་བྱས་ཚར་བ་རེད། དེ་གི་ནང་ཁ་ཤས་ཅིག་ཨིན་ཇི་སྒང་བསྒྱུར་ཡོད་རེད། དེ་ཡིན་དུས་ད་ད་ལྟའི་གི་ང་ཚོའི་ངོས་ནས་ད་སྤྱི་བཏང་གི་ད་ད་ལྟ་རྣམ་པ་ཚོ་མཁྱེན་གྱི་རེད་བ། ང་ཚོ་ད་ཚོགས་མི་མང་པོ་ཅིག་ད་ཕྱི་རྒྱལ་ཕྱིན་ར། ཕྱི་རྒྱལ་ཕྱིན་བྱེད་དུས་ཙམ་ལ་དེའི་སྔོན་ལ་ད་ད་ལྟ་རྡ་རམ་ས་ལའི་ཉེ་འཁོར་དེ་བ་ད་ད་རྒྱ་གར་ནང་ཁོ་རང་ནས་ཚོགས་མི་མང་ཆེ་བཞུགས་ཡོད་རེད། ཡོད་དུས་ཙམ་ལ་ཕ་གི་ལ་ད་ཁོ་ཚོའི་མི་ཚེའི་ལོ་རྒྱུས་ནང་ག་རེ་ག་རེ་བྱུང་འདུག་ཁ་ཐུག་ཁ་ཐུག་བཅར་འདྲི་བྱས་བྱས་ཕ་གི་དེ་སྟབས་བདེ་པོ་ཞེ་པོ་འདུག་བ། ད་ལྟའི་ངོས་ནས་མང་ཆེ་ཞིག་ད་ཕྱི་རྒྱལ་ཕྱིན་བྱེད་དུས་དེ་འདྲ་ག་ཡང་ང་ཚོ་ཏིས་དཀའ་ངལ་འཕྲད་འདུག་ཡིན་ནའི་ལས་དེ་ཚོ་ག་ད་ང་ཚོའི་ངོས་ནས་ག་འདྲ་ཟེར་ད་གདོང་ལེན་བྱེད་དགོས་ཀྱི་འདུག་བ། མཐུན་རྐྱེན་ག་འདྲ་བསྐྲུན་འདུག་བ། ཐབས་ཤེས་ག་འདྲ་བྱས་ད་མི་ཚེའི་ལོ་རྒྱུས་དེ་པར་སྐྲུན་བྱེད་དགོས་ཀྱི་འདུག་བ། དེ་འདྲ་ག་ང་ཚོ་དེ་ག་ད་ཅིག་བསམ་བློ་བཏང་བཏང་བཞིན་གང་ཡིན་ལོ། བོད་ཀྱི་ཆབ་སྲིད་བཙོན་པ་ཅིག་གི་མི་ཚེའི་ལོ་རྒྱུས་ཀློག་པ་ཡིན་ནའི་རེད། ཅིག་ངག་རྒྱུན་ལོ་རྒྱུས་ཅིག་ཉན་པ་ཡིན་ནའི། ད་དེའི་ནང་ལོགས་གྲྭ་བཞི་བཙོན་ཁང་ལབ་དུས་ཙམ་པ། ཡོངས་གྲགས་དང་ཅིག་ཧ་ཅང་འཇིགས་སུ་རུང་བའི་ས་ཆ་ཅིག་ལ་ང་ཚོས་ངོས་འཛིན་བྱེད་དགོས་རེད། བྱས་ཙང་གྲྭ་བཞི་བཙོན་ཁང་ལབ་དེ་ག་འདྲས་རུ་ཅིག་ཡོད་རེད། དེའི་ནང་ལ་ད་གནས་སྟངས་འདྲ་དེ་ག་འདྲས་རུ་ཅིག་ཡོད་རེད། གྲྭ་བཞི་བཙོན་ཁང་ཟེར་ཡ་དེ་ད་ལྟ་རྒྱ་མི་མ་སླེབས་པའི་གོང་ལ་ཡང་བོད་ཀྱི་དམག་སྒར་རེད་འདུག་བ། བོད་ཀྱི་དམག་སྒར་བྱས། དེའི་རྗེས་ལ་ད་59གི་གནས་ཚུལ་དེ་ག་བྱུང་པའི་རྗེས་ལ་ད་59ལོ་ད་བོད་ཟིང་འཁྲུག་ལངས་རྗེས་ད་བོད་མི་ཕྱོགས་ཡོངས་ནས་དྲག་གནོན་ཅིག་བྱེད་དུས་ཙམ་ལ་ཕྱོགས་གཅིག་ནས་རྒྱ་མི་གིས་དེ་གྲྭ་བཞི་དམག་སྒར་དེ་ལ་ཡང་ཁོ་ཚོ་ག་དུས་ཡིན་ན་ཡང་སེམས་ནང་ད་ག་རེ་ཟེར་ན་གཏིང་ནས་ད་ན་ཚ་ཞེ་པོ་ཅིག་ཡོད་རེད་བ། ན་ཚ་ཞེ་པོ་ཅིག་ཡོད་དུས་ཙམ་ལ་སྐབས་དེ་དུས་བོད་པ་ད་ཕྱོགས་བཞི་ནས་མར་འཛིན་བཟུང་བྱས་པ་ཚང་མ་དམག་སྒར་དེ་ནང་བཅུག་འདུག་དམག་སྒར་དེ་གི་ནང་བཅུག་བྱས་ཨ་ནི་མཐའ་མ་མཐའ་མ་རིམ་པས་རིམ་པས་ཨ་ནི་གྲྭ་བཞི་དམག་སྒར་དེ་གྲྭ་བཞི་བཙོན་ཁང་ལ་ཡང་བསྒྱུར་བཅོས་བྱས་རེད་བ། ད་གྲྭ་བཞི་བཙོན་ཁང་བསྒྱུར་བཅོས་བྱས་བྱས་ད་བཙོན་ཁང་དེ་གི་ད་ནང་ལས་ད་ལོ་རབས་60 70འི་སྐབས་ཀྱི་བཙོན་ཁང་གི་དུས་རིམ་ཅིག་དང་དེ་ནས་ལོ་རབས་80པའི་དུས་རིམ་ཅིག་དུས་རིམ་ཁ་ཤས་ཅིག་འདུག་འདི་གི་སྐབས་ལ་ད་ད་ལྟ་སྐབས་དེ་དུས་ང་93སླེབས་ཡོང་ཡིན། ད་ལྟ་ཕལ་ཆེར་2001་2་དེ་བ་ནས་93ངོས་ནས་ད་ལྟ་ཁྲག་དང་མིག་ཆུས་ཁེངས་པའི་གྲྭ་བཞི་བཙོན་ཁང་ཟེར་གྱི་ད་གྲྭ་བཞི་བཙོན་ཁང་སྔ་ཕྱིའི་ལོ་རྒྱུས་ཆ་ཚང་འཁོད་པའི་ད་དེབ་ཅིག་ཡོད་རེད། འདི་གཟིགས་པ་ཡིན་ན་གྲྭ་བཞི་བཙོན་ཁང་ཟེར་དེ་ད་ག་འདྲ་ཅིག་ཡོད་རེད། འདི་གི་ནང་བོད་ཀྱི་ཆབ་སྲིད་བཙོན་པ་ཡང་རྒྱ་མིས་ཡང་སྡུག་སྦྱོང་སྣ་ཚོགས་ག་ཚད་བཏང་གི་ཡོད་རེད། དེ་གི་ཆ་ཚང་ཞིབ་ཕྲ་དེབ་དེ་གི་ནང་ཡོད་རེད་ལགས། ལགས་རེད། དེ་ནས་འདི་གཅིག་ཡིན། ད་ཅིག་ཟླ་བ་བཀྲ་ཤིས་ལགས་ཡིན་ན་ཅིག་ཆབ་སྲིད་བཙོན་ཟུར་ཅིག་ཆགས་གནང་གི་ཡོད་རེད། ད་རིང་གི་ཕྱག་དེབ་དེ་ཀློག་པའི་སྐབས་དེ་ཁྱེད་རང་དེ་སྔོན་བཙོན་འཇུག་སྐབས་ཀྱི་ཅིག་དཀའ་སྡུག་མྱངས་པའི་གནས་ཚུལ་ཅིག་ཕྱིར་དྲན་བྱུང་བ་དེ་འདྲ་བྱུང་ཡོད་ན། ང་ཚོ་ག་རེ་ཟེར་ན་ད་2003་དེ་ག་དེ་བརྒྱུད་རེད་བ། ང་སྐབས་དེ་དུས་ད་བོད་ལྗོངས་སློབ་གྲྭ་ཆེན་མོ་འགྲོ་བ་རེད། ཉི་མ་གཅིག་ང་ནང་ལ་ཡ་ཨིན་ཊ་རེ་སི་ག་རེ་དེབ་ཅིག་བལྟས་ཅིག་བསྡད་ཡོད་བ། དེབ་ཅིག་བལྟས་བསྡད་ཡོད་དུས་ཙམ་ལ། ག་རེ་ཟེར་ད་རྒྱ་མི་གི་དེ་གསང་བའི་ལས་ཁུངས་དང་དེ་ཚོ་གློ་བུར་ཐོལ་རྒྱག་ཅིག་འཇུས་ཅིག་ཁྲིད་ཟེར་བ་དེ་ད་ག་ད་དེབ་དེ་ཀློག་ཡོང་དུས་ཙམ་གློ་བུར་ཐོལ་རྒྱག་ཁོང་ཚོ་འཇུས་ཅིག་ཁྲིད་ཡོང་དུས་ཙམ་སྐབས་དེ་དུས་གནས་ཚུལ་དེ་ཧ་ལས་པ་དེ་འདྲ་ཅིག་དྲན་སོང་། དེ་ནས་མཐའ་མ་དེ་ང་འདི་གཅིག་བཀའ་འདྲི་ཞུ་གི་ཡིན། ད་ཅིག་ད་ལྟ་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་གཞོན་སྐྱེས་མང་པོ་ཅིག་གིས་བོད་མཐོང་མྱོང་ཡོད་མ་རེད། ལྷག་པར་དུ་ཆོས་སྐྱིད་ལགས་ལྟ་བུའི་དཀའ་སྡུག་མྱངས་མཁན་གྱི་གནས་ཚུལ་མང་པོ་ཞིག་ཧ་གོ་གི་ཡོད་མ་རེད། དེ་འདྲ་ཡོད་ཙམ་པ། ད་ལྟ་ང་ཚོ་བཙན་བྱོལ་ནང་ཡོད་པའི་གཞོན་སྐྱེས་ཚོས་དེབ་དེ་ཀློག་དགོས་ཡ་གི་དགེ་མཚན་དུ་དང་གལ་ཆེ་ཆུང་ག་ཚད་གཟིགས་ཀྱི་ཡོད་ན། ལགས་རེད། ད་ད་ལྟ་ང་ཚོ་གི་བཙན་བྱོལ་གྱི་སྤྱི་ཚོགས་སྤྱི་དང་ལྷག་པར་དུ་བོད་ཀྱི་མི་རབས་གསར་པ་ཚོའི་ངོས་ནས་ཆ་བཞག་ན་ང་ཚོ་ད་ད་ལྟའི་བོད་པའི་འཐབ་རྩོད་དེ་མུ་མཐུད་ཅིག་རྒྱུན་སྐྱོང་བྱེད་དགོས་ཀྱི་ཡོད་པ་ཡིན་ན། རྒྱ་མི་སླེབས་ནས་ད་ལྟའི་བར་གྱི་བོད་ཀྱི་ད་འདས་པའི་ལོ་60ནང་ང་ཚོ་གི་མི་རབས་དེ་གས་ཡ་འཐབ་རྩོད་དེ་ག་འདྲ་སེ་བྱས་འདུག་གས། ད་ལྟའི་བར་ག་འདྲ་སེ་མཐའ་འཁྱོངས་བྱས་འདུག་འདི་ལ་ག་འདྲ་སེ་གདོང་ལེན་བྱས་འདུག་འདི་གས་མཁྱེན་དགོས་རེད། འདི་མཁྱེན་དགོས་ཀྱི་ཡོད་པ་ཡིན་ན། དུས་སྐབས་འདི་གའི་ནང་ཡ་ད་བོད་ཀྱི་རྒྱལ་གཅེས་ཆབ་སྲིད་བཙོན་པ་དང་ཨ་ནི་ཁོ་ཚོའི་ནང་མི་གཉེན་འབྲེལ་ཚོས་དཀའ་སྡུག་ག་ཚད་མྱངས་འདུག་པའི་མི་ཚེའི་ལོ་རྒྱུས་འདི་ཁོ་ཚོས་ད་རྒྱུས་ལོན་དང་ཤེས་རྟོགས་བྱས་ཏེ་ཧ་ལས་པའི་གལ་ཆེ་བ་རེད་བསམ་གྱི་འདུག་ལགས་སོ། ཟླ་བ་བཀྲ་ཤིས་ལགས། ད་རིང་ང་ཚོའི་དཔེ་ཀློག་གི་ལེ་ཚན་འདིའི་ཐོག་ཕེབས་བྱས་བཀའ་མོལ་ལྷུག་པོ་གསུངས་པར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། ལྷན་རྒྱས་ནས་ང་ཚོའི་ལེ་ཚན་གསན་གཟིགས་གནང་བར་ཐུགས་རྗེ་གནང་ཞུ་གི་ཡིན། ང་ཚོ་སླར་ཡང་ལེ་ཚན་རྗེས་མའི་ནང་མཇལ་ཡོང་། ལྷན་རྒྱས་བཞུགས་གདན་འཇགས་དགོས།